ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་དང་པོ་དེ་བ་ཞིག་ནས་མཚམས་བཞག་ཡིན་པ། ད་དེ་རིང་དེ་ནས་འགོ་ཚུགས་ཡིན། ད་དེ་ནས་ཡར་འགྲོ་ན་ཨ་ནི་ང་ཚོའི་ཨ་མ་ལགས་ཀྱི་ཁང་པ་སླེབས་དགོས་རེད། འདི་ཉལ། འདི་ཤིང་ཟ་ས་རེད། ཤིང་དང་རྩྭ་ནས་བཞག་ས་རེད། ཁོ་རང་ཚོ་དུག་ལོག་སྐམ་དང་། ངའི་སྒང་འདི་བཱཐ་རུམ་བྱེད་ར། ང་ཚོ་ཡར་ནས་འགོར་དང་ཡང་ཉི་མ། འདི་ནས་མར་བྱས་ནས་མར་ཕར་འཁོར་ར། འདི་བྱས། འདི་ལ་ཨ་མ་ལགས་ཀྱི་བ་ཕྱུགས་བསྡམས་ས། འདི་བ་ཕྱུགས་ཕྱི་ལོགས་བཏང་ཚར་ཡིན་ས། འདི་ཁྱི། ཞེ་ན་སོང་ཞིག་དང་ང་ཚོ། ཨ་ནི་ཁང་པ་འདི་རུ་ཆོ་རེད། རྡོ་སྐས་གཅིག་འདི་སྒང་ལ་ཡོད་ར། ཨ་ནི་གི་ནང་ལོགས་སྟོན་རོགས་ཞུ་ན། ཨ་ནི་ད་འདི་འདི་གསར་པ་ར། ཉི་མ་ང་དེ་ལ་བསྡད་དུས་ཙམ་པ་ནི་ཁང་པ་འདི་མ་ཤོད་མར། འདི་གང་འདི་མ་ཤོད་མར་འདི་པར། འདི་གཅིག་བོར་ད་ཝལ་གཅིག་གང་གཅིག་ཉི་མ་ང་བསྡད་དུས་ཙམ་པ་ནི། ད་འདི་ད་གསར་པ་བཟོས་ར། འདི་མ་ཤོད་མར་ཉི་མ། འདི་གི་དམ་པ་ག་ཅིག་ཅིག་ཡོད། འོ་འདི་རེད། ཉི་མ་འདི་ཁང་པ་འདི་སྡེ་བ་ལ་ད་ཨེ་འདྲ་ཡོད་མ་ར། མ་ཧེ་དང་མ་ཧེ་གཉིས་ཡོད་རེད། མ་ཧེ་གཉིས་ཡོད་ནོ་ར་བེན་སི་ལ་འོ་ར། འོ་འདི་གཉིས་བྱས་ཨ་ནི་ལུག་35ཡོད་རེད། འོ་འདི་མ་ཤོད་མ་ར། ཨ་ནི་འདི་ནི་ཡ། འདི་ཡོད་མ་རེད། ད་འདི་གང་ནང་ལོགས་ཁང་པ་ཞིག་ད་ཧྥི་རིཇ་ད་ཧྥི་རིཇ་འདི་ད་མཐོང་ཡ་ཡོད་མ་རེད་ཉི་མ། ད་འདི་ཁང་པ་ནག་ཁུང་ཞིག་ད། འོ་འདི་ད། འདི་གང་སྐས་འཛེག་གཅིག་པ་གཅིག་རྐྱང་རེད་ཉི་མ་ད། བྱས། ཨ་ནི་འདི་གང་གི་ཁང་པ་འདི་ཞིག་ད་ཁང་པ་ག་ཅི་ཞིག་ད་མིག་ག་ལེ། ས་གི་བཟོས་གི་ཁང་པ་ཞིག་ད་འོ་འདི་མ་ཤོད་མ་རེད། ཁང་པ་འདི་གང་འདི་ད་བ་འདི་མ་ཤོད་མ་རེད། འདི་ནང་ལོགས་ལ་སུ་སེ་འོ་དེ་འོ་ལ་ན། ཁོང་ཚོ་གི་བུ་མོ་སྤུ་གུ་ལྔ་བྱས། ཨ་ནི་ང་ངའི་ཧས་བེན་པཱ་ལགས་ཨ་མ་ལགས། འདིར་འདི་རུམ་གཉིས་ནང་ལོགས་ལ་མི་ཨུམ་སི་མང་པོ་བསྡད་ཡོད་རེད། དེ་དུས་ད་དཔེ་སྐྱོ་བོ་དཔེ་ར་ང་ཚོ་འདི་དེ་ཁང་པ་དཔེ་སྐྱོ་བོ་རེད། ཨ་ནི་འདི་ང་ཚོའི་ཨ་མ་ལགས་རེད། हमारे बाबू आई है रे। हमारी भी बहू आई है घर में, बड़े वाली। འདི། सब है ना? आजा, आजा। पकड़ा इसको। दिख रहा है? हाँ। ཨ་ནི་འདི་སུ་རེད་ལབ་ན། ངའི་ཧས་བེན་གྱི་སྤུན་ཀྱག་བུ་ཆུང་བ་གི་མནའ་མ་རེད། ཨ་ནི་ངེད་ཀྱི་देव रानी ལབ་པ་རེད། आज अपने बहुत पुराने घर में आई है। आज तो देख लेना, पोतरी देख, फोटो रे लिया। ཨ་ནི་འདི་ནང་ལོགས་ལ་མི་ད་སྤུ་གུ་འདི་ཚོ་བྱས་ཚ་ཁང་ཚང་མ་ཕེ་མི་ལི་ཚང་མ་ཡོད་ར། ཨ་ནི་འདི་ནས་ད་འདི་སྐྱོ་བོ་འགྲོ་བྱོས་ར་ཡང་། ཨ་ནི་འདི་བྱས་ནས། དེ་དུས་ང་ཧ་གོ་གི་མ་རེད། ཁོང་ཚོ་ཕེ་མི་ལི་ནང་ལོགས་ལ་ཡང་མེམ་བར་མང་པོ་ཡོད་པ་ཚོ་ཁྱེད་ཧ་གོ་མ་སོང་ད་ར། ཨ་ནི་ཁོ་གིས་ང་ཁྱེད་ལབ་མ་སོང་། ཨ་ནི་ང་ར་འདི་ནང་ལོགས་སླེབས་པ་ད་ཨ་ནི་ཨེ་འདྲ་རོ་ཧ་གོ་སོང་ར། ཨ་ནི་ཤུལ་ལ་ད་ཨུ་ཚུགས་བརྒྱབ་ནས་ད་ལོ་གཅིག་དང་ཕྱེད་ཀ་ཙམ་བསྡད་ཡིན་ར། ལོ་གཅིག་ཕྱེད་ཀ་ཙམ་བསྡད་བྱས་ཨ་ནི་འོ་འདི་དུས་བར་ལ་ད་ངའི་བུ་མོ་བསྟན་འཛིན་ལྷ་མོ་འདི་ནང་ལོགས་ལ་སྐྱེས་ར། འདི་གཅིག་སྐྱེས་ཨ་ནི། ད་ཁོང་ཚོ་གི་སྤུ་གུ་ཚོ་བུ་མོ་ཚོ་སློབ་གྲྭ་འགྲོ་གི་མི་འདུག་ད་སྡེ་བ་ལ་བ་ཕྱུགས་དང་འདི་ར་དང་ལུག་འཚོས་འདི་རིགས་དང་ཡང་། ཨ་ནི་འདི་བཞིན་ད་ང་ར་གཅིག་བསམ་བློ་རོ་ཞིག་བཏང་ཡིན། ད་ངའི་བུ་མོ་ད་འདི་རུ་ཆགས་ཀྱི་རེད་བསམ་རེད། ད་འདི་ནང་ལོགས་ལ་ལས་ཀ་བྱེད་མཁན་གཉིས་མ་ཤོད་མ་ར། པཱ་ལགས་དང་ངའི་ཧས་བེན་མ་ཤོད། ཨ་ནི་མི་ད་ནང་ལ་ཨེ་འདྲ་སིན་བསྡད་མཁན་མང་པོ་ད། ཨོ་ནོ་འདི་བྱས་ནས། ད་ངེད་ལ་ད་མེག་ལོར་ལ་ང་མེག་ལོར་ད་སྤོས་བྱས་ཅིག་ལས་ཀ་རོགས་ཅིག་བྱེད་ན་མ་ཤེས་ལན་འདི་ར་ཡིན་ད། འདི་བུ་མོ་ཚོ་ཚང་མ་ཨེ་འདྲ་ལས་ས་རེད་ལན་འདི་ར་ཁོ་ཚོ་སློབ་སྦྱོང་འགྲོ་འདྲ་ལྷ་སར་ལན་ར། འདི་ནས་ང་མེག་ལོར་ལ་ཕར་སྤོས་ཡིན། ཕར་སྤོས་བྱས་ཕ་གི་ལས་བྱ། ཨ་ནི་ང་དང་ཧས་བེན་གཉིས་ཆ་སྤོས་ཡིན་ར། ཅོག་ལེཊ་ལེ། ये आके मेरे साथ देख रही है। बड़ी गुस्सा कर दे, अल्लाह मत करो, देखना आंदी नहीं आई। क्यों? पता नहीं। ये ला, आजा। बाजी, अंदर ना बाजी। क्या खाना? बाजी खाना? बाजी खाना दे। ये चॉकलेट लाइन। सारे कुछ तोड़े तोड़ के छुटने वाली सब्जी है। हाँ, हाँ, खोलो, हाँ, खोलो। सारी बनाना है। ནི་ད་ང་ཚོ་ཕར་སྤོས་བྱས། གཞན་པ་ད་ནང་ལ་དེ་ནས་ལས་ཀ་བྱེད་ན་འགྲིག་གོ་ར་ཡང་ད། ནང་འདི་ཁྱེད་རང་ཚོ་གཟིགས་དང་ཐག་རིང་པོ་བས་ད། ཨ་ནི་ཕར་ནས་ཡར་འགྲོ་མར་འགྲོ་བྱས་ན་ད་དུས་ཚོད་གང་ཚོད་འགོར་ས་ར། ཨ་ནི་གཉིས་པ་སྒང་ལ་ངེད་ཀྱི་ཧས་བྷེན་ཌི་ཨེ་འདྲ་འགྲོ་ཕྱིར་ད་མ་མཱས་བོའི་འགྲོ་རེད་བ། ཨ་འདྲ་འགྲོ་ཕྱིར་རེད་ར། ཨ་ནི་ཨ་མ་ལགས་ཀྱིས་ཞེ་དྲག་ལས་ཀ་བྱེད་བཅུག་མ་རེད། ཉི་མ་གཉིས་ལས་ཀ་ཕྱི་ལོགས་འགྲོ་ན་ཉི་མ་བཞི་པ་ལྔ་པ་དེ་བ་ཞིག་ལ་ནང་ལ་བསྡད་དེ་ནི་ཟ་བསྡད་མཁན་ཞིག་དང་ཨེ་འདྲ་འགྲོ་འབྱོར། ཁོ་ཉི་མ་ཆུང་ད་འདི་ག་འདུག་ད། ངའི་བསམ་པ་ད་ཨེ་འདྲ་འགྲོ་ཟ་བསྡད་ན་ད་ཡོང་ས་མ་རེད་བསམ་སོང་ར། འདི་བྱས་ན་ཕར་སྤོས་ཤིང་ཁོ་རང་ལ་ཅིག་ལས་འགན་རུ་ཞོར་ར་ཡང་ད་མི་མང་པོ་ཕེ་མི་ལི་མང་པོ་བྱས་ནས་ལས་འགན་རུ་ཞོར་ར། ཨ་ནི་ཨེ་འདྲ་རུ་བྱས་ཨ་ནི་ཕར་སྤོས་བྱས་ཨ་ནི་ཕ་གི་ལ་ང་ཚོ་ད་མེག་ལོར་ལ་དེ་ཞིག་ཏུ་ད་སེལ་ནི་ལ་ས་ཆ་ཞིག་ཏུ་འོང་དེ་ལ་ང་ཚོ་ལོ་གཅིག་དང་ཕྱེད་ཀ་སོང་དེ་ལ་བསྡད་ཡིན་ར། ཕ་གི་ལ་བསྡད་བྱས་ཨ་ནི་ཞོགས་ཀའི་ཆུ་ཚོད་5་པ་ལ་ཁོ་ལ་ད། ད་དེ་དུས་ཁོ་ཨོ་ཊོ་བཏང་དགོས་ར་ཡང་ད་ཆུ་ཚོད་5་པ་ལ་ཡར་ལངས། ཆུ་ཚོད་5་པ་ལ་ལས་ཀ་ལ་བཏང་གི་ཡོད། ཆུ་ཚོད་5་པ་ལས་ཀ་བཏང་བྱས་ཨ་ནི་ཆུ་ཚོད་10་པ་ལ་ཨ་ནི་མར་བྷི་རེག་ཕ་སི་ཊི་འགྲོ་ཟ་ག་ཡོང་དགོས་ར། འགྲོ་བྱས་རྟག་པར་ཨ་ནི་ཨེ་འདྲ་རུ་ཊའི་མིང་རུ་བཟོས་བཞག་ཡོད་ར། ཁོ་ལ་ལས་ཀ་འགྲོ་ཡ་བཏང་ཡ་དེ་གཞན་པ་ཡིན་ནང་ལ་དེ་ཚོ་ཚང་མ་ཞེ་དྲག་བྱེད་ཀྱི་མ་རེད། ཁེ་ཀུ་ཅིག་མ་བྱེད་པ་བྱས་ཨ་ནི་ཨ་མ་ལགས་ཀྱིས་ཁེ་བྱེད་བཅུག་མ་རེད་ར། ཨ་འདྲ་རུ་ཞིག་རེད། ཨ་ནི་དེ་སྐྱག་ལང་ཤོར་ཡོད་ར། ཨ་འདྲ་རུ་ཞིག་རེད་ཤག कैसी बनी है? बंद लाई दियां हा ना, खने खने हा लाई दियां। और शनाया ने खा ली है पूरी चॉकलेट। खा लिया मेरे पुत्रो। चाची घूंघट के अंदर अंदर अकेली अकेली काटे जा रही है। ये तो खुदराटी के साथ। दराटी, दराटी, वो होती दराटी। ये होती दराटी। ये होती दराटी। इसकी कोई डेफिनेशन नहीं है। ད་ད་མོ་ལ་ངའི་བུ་མོ་གི་ཅ་ཅི་ལས་ཀ་བྱེད་རེ་མ་ཤེས་སྙིང་རྗེ། ད་མོ་ད་ངའི་བུ་མོ་བསྟན་འཛིན་ལྷ་མོ་ལོ་གཅིག་པ་རེད། ཨ་ནི་གང་འདྲ་བ་ཞིག་ལ་འདྲ་རུ་ཆང་ས་རྒྱག་མགྱོགས་པོ་མགྱོགས་པོ་ཆང་ས་རྒྱག་པར། और ये यहाँ का दरवाज़ा है। इधर मैं लटकती थी बहुत पहले। और ये यहाँ का लेंटर है। और मैं खा रही हूँ रोटी सुक्की। और यहाँ से कुछ ऐसा व्यू है, पूरा जंगल, जंगल के बीच में। अभी मैं दिखाती हूँ आपको, ये पूरा पहाड़ है। जो आप धौलाधार रेंजेस वगैरह देखते हो ना, ये घर उधर ही, मतलब उन्हीं रेंजेस में जैसे एक बनता है ना, वैसे वो वाला घर है एक। यहाँ पे सारे घर ऐसे हैं कि मतलब एक घर यहाँ है तो दूसरा घर बहुत दूर होगा। गाँव में थोड़ा ऐसे ही होता है, क्योंकि यहाँ पे जो जगह होती है वो बिल्कुल प्लेन नहीं होती है ना, तो छोड़ छोड़ के बनता है। अभी ये वाला घर है तो इसको छोड़ के, काफ़ी जगह छोड़ के वो नीचे वाला घर है। और यहाँ पे आसपास में भी बहुत दूर दूर घर होते हैं और हवा वगैरह बहुत। और यहाँ पे ये कुछ ऐसा दिखता है पीछे से। इसको जो ये है ऊपर कच्चा वाला, इसको बोलते हैं बोड़ी, और जो नीचे वाला होता है उसको बोलते हैं वान, मतलब कि ये रूम है। और इसको जहाँ पे चूल्हा वगैरह बनता है, चूल्हा वगैरह होता है, उसको बोलते हैं बोड़ी। तो अभी हम बस बोड़ी में हैं और नीचे है वान। और यहाँ पे काफ़ी ठंडी ठंडी हवा चली हुई है, अच्छा लग रहा है, बढ़िया है। काफ़ी टाइम बाद आए हैं, बहुत टाइम हो जाता है यहाँ पे आते हुए। अभी तो फिर भी मतलब इनकन्वीनियंस नहीं है, क्योंकि सड़क बन चुकी है अच्छे से। तो पहले मैं बताती हूँ आपको हम कैसे आते थे वहाँ, मतलब जब हम आते थे पहले, जब यहाँ पे सड़क वगैरह नहीं थी ना, तब हमको कैसे आना पड़ता था। ये पूरा पहाड़ देख रहे हो ना आप, ये पूरा इसको चढ़ना पड़ता है। यहाँ बीच बीच में रास्ते बने हुए हैं ना, ये पूरा चढ़ के आना पड़ता है। तो ये बहुत ऊंचा है, मतलब आते टाइम के लिए तो ठीक होता है, बट जब जाते हैं ना, तब इतनी सांस फूलती है कि बस हमारा तो ट्रैक हो जाता है ये एक। तो यहाँ आने से पहले मतलब एक बार सोचना पड़ता। ད་དེ་འདྲ་རུ་ཤིང་བཞག་དང་ཤིང་དེ་ད་ཡང་ཆར་དུས་ལ་དེ་ཐབ་སྒང་ལ་འདྲ་བཞག་བཞག་རུ་དུ་བ་གིས་ཁོ་རང་ཁོ་རང་སྐམ་འགྲོ་ར། འདྲ་རུ་ཞིག་རེད། ཨ་ནི་མེག་ལོར་འདྲ་ང་ཚོ་སྤོས་ར། ཨ་ནི་འོ་འདི་ཞུ་ལ་ཨ་ནི་རིམ་པས་རིམ་པས་ཁོ་ཚོ་བུ་མོ་ཚོ་ཨ་ནི་ཆང་ས་རྒྱག་རེད། ཨ་ནི་ང་ཚོ་ཡི་དེ་ཆང་ས་རྒྱག་དུས་ང་ཚོ་མཉམ་དུ་མཉམ་དུ་ཡོང་གི་ར། ཨ་ནི་ཚང་མ་རུག་རུག་བྱས་ནས་ཆང་ས་བརྒྱབ། ཨ་ནི་བུ་མོ་ཚང་མ་ཆང་ས་བརྒྱབ་ནས་ཕར་བཏང་ཚར་བ་དང་ཨ་ནི་ཡི་གང་གི་ཁང་པ་ཞིག་ཏུ་འོང་དུས་བཟོས་ཡིན་ང་ཚོ་ཡི། और चाची, आपको क्या क्या आता है बनाने? चाची ने रख दिया साग बनने। और ཨ་ནི་ད་དེ་དུས་ཡང་བུ་མོ་ཚོ་ཆང་ས་རྒྱག་དུས་ཙམ་ཞེ་དྲག་དངུལ་འགྲོ་གི་མ་རེད། མི་གཞན་པ་གིས་བརྩིས་པ་རེད་ཤག་ན་ད་ལོ་ལ་ད་བུ་མོ་གཅིག་གི་ཆང་ས་ཆ་ཚང་འགྲོ་ཚར་བ་ར། ཁོང་ཚོ་ལ་ཅ་ལག་སྤྲད་ད་འདྲ་ཚང་མ་ཆ་ཚང་འགྲོ་ཚར་རེད། ཨ་ནི་འདི་ཞུ་དུས་ལ་ང་ཚོ་ཡར་སྒང་ནས་ཁང་པ་རུ་བརྒྱབ། ཨ་ནི་ཁ་ཅིག་ལ་ན་ད་ཕ་གི་ལ་རེན་ཊི་ལ་བསྡད་ན་ད་གོང་ཆེན་པོ་རུ་ད་ལོ་རིན་མེད་ད་ཚང་མ་སྤྲད་པ་ད། ཨ་ནི་འོང་ཕྱིན་ན་ང་ཚོ་དེ་ཡོང་བྱས་ཁང་པ་བརྒྱབ། ཁང་པ་ལ་དང་ཨ་མ་ལགས་ལ་ནི་ཁང་པ་རྒྱག་གི་ད་རོགས་པ་རོགས་བྱོས་ར། འོང་དེ་ནི་ཁོ་རང་ཚོ་ལ་ང་ཚོ་གི་དེ་ཅིག་སྤྲད་བྱོས་ར། འོང་དེ་སྤྲད་ཡིན་ར། ཁོ་ཚོ་ལ་ནི་འདི་འདྲ་ཁས་བཞག་ཡོད་མ་རེད་ཡ། སྤྲད་ཡོད་ར། འོང་དེ་ཚོ་སྤྲད་འདི་བྱེད་རེད་ང་ཚོ་གི། ཨ་ནི་དེ་ནས་བྱས་ན་ང་ཚོ་ཡང་བུ་མོ་ད་ཆུང་ཤོས་དེ་ང་ཚོ་སྒང་ལ་ངའི་ཁང་པ་ལ་ཆང་ས་རྒྱག་ར། སྒང་དེ་ལ། ཨ་ནི་འདྲ་བྱས། ཨ་ནི་ཡང་ང་དེ་མ་གི་ངེད་ཀྱི་དེ་བས་ལ་ཨ་ནི་ཨ་མ་ལགས་ན་ཡོད་ར། ད་རྒྱ་ཁང་པ་ཨ་མ་ལགས་བརྗོད་ར། འོན་ཏེ་ན་ཨ་ནི་ཡང་ང་མ་སྤོས་ཁྱེར་རེད། ཁ་ཅིག་ལ་ནི་ཡང་ང་ཨ་མ་ལགས་ལྟ་ག་འགྲོ་ར། འོན་ཏེ་ཕྱིན། कर कर क्या क्या करना? गड्डी चलाना, क्या करना? हाँ? तो मेरे से की चलना, हमें चलाना गड्डी, हमें चलाना गड्डी। पापू भी चलाना तेरा। ओ, तू भी चलाते हैं? चले चल ले आजा। छाऊ। कर लाने। इधर पता चढ़ी कटी की इधर। तो काम नहीं करेंगे यार। काम ना। ཨ་ནི་ད་དེ་དུས་མ་གི་བ་ཨ་མ་ལགས་ན། ཨ་ནི་ད་ང་རང་ནང་ལ་ཕྲུ་གུ་ཆུང་ཆུང་བྱས། ཡང་མ་བྱས་ཙམ་ཏིས་མྱངས་ཟེར། ཨ་ནི་ཏིས་དངུལ་གྱི་པོ་རོབ་ལེམ་འགྲོ་སྟྲེས་ཁ་ཅིག་ལ་ད་ངའི་ཧས་བེན་གྱི་ཨོ་ཊོ་བཏང་གོ་ར། ད་ཨོ་ཊོ་དེ་འཕྲོ་བརླག་འགྲོ་འདྲ་ཞིག་ན་ད་གཅིག་མང་པོ་རོ་ཆགས་ཟེར་ར། ཨ་ནི་དེ་ནི་ཡང་གཉིས་ཀྱི་གཅིག་ལས་ཀ་ཅིག་ཡང་བསྐྱར་ཅིག་ནང་ལ་བསྡད་ནས་ལས་ཀ་ཅིག་འགོ་བཙུགས་ཡིན་ར། འོ་དེ་ད་མི་གཞན་པ་གི་མང་པོ་གི་སྦྱང་ཡས་ཀྱི་ལས་ཀ་ཅིག་རེད་ར། འོ་འདི་འདི་སུ་གང་ལ་ལབ་ཀྱི་མེད། ཨ་འདི་བར་དུ་ང་ར་བྱེད་ཀྱི་ཡོད་ལས་ཀ་འདི། འོ་འདི་ཨ་འདི་བར་དུ་སུ་གང་ལ་ལབ་ཀྱི་མེད་ར། ཨ་འདི་རུ་ཞིག་རེད། ཨ་འདི་རུ་འོ་འདི་ལས་ཀ་བྱེད། ཨ་ནི་འོ་འདི་ལས་ཀ་འདི་ད་དཔེ་ཡག་པོ་འགྲོ་སོང་། ཨ་ནི་འོ་འདི་བྱས་ནས་ང་ར་ཁང་པ་འདི་ཡོང་ཁུངས་འགྲོ་ཡག་པོ་ར། མ། འདི་བ་ཤ་ལམ་འདི། འདི་ཡོད་མ་རེད། སྒོ་འདི་ཡོད་མ་རེད་ར། འདི་ལ་སྒེའུ་ཁུང་ཅིག་ཡོད་རེད། སྒེའུ་ཁུང་ལྕགས་བྱས་ཨ་ནི། འདི་བཟོས་ད། དེ་ལ་འདི་ཞི་མོ་དེ་ཉེ་གི་མོ་ལ་ཁྱོད་ཡིན་གིཕ་ཊི། འདི་སྟར་ཀ་སྟར་ཀ་ཡ་སྟར་ཀ་གི་ཤིང་ཏོག་རེད། འདི་པ་ལམ་གི་ཤིང་ཏོག་རེད། ད་ཁོང་ཚོས་དེ་ཤི་ས་ཀ་ཊིང་བྱེད་ད། འདི་ལ་པ་ལམ་དཔེ་ཡག་པོ་སྐྱེ་གོ་ར་དེ་ཤི་ལ། མ་མ་ཡི་དེ་ལ་ད་ནིམ་བུ་དང་ད། ཨ་ནི་འདི་ཡོད་རེད་ག་རེ། ང་ཚོ་ཨ་ནར་གྱི་སྡོང་པོ་ཡོད། དེ་བ་ཞིག་ལ་ཨ་ནར་གྱི་སྡོང་པོ་ཡོད་རེད། ཨ་ནི་དེ་བ་ཞིག་ལ་བ་དམ་ཡོད། ང་ཚོ་པགས་པ་ཡོད་པའི་བ་དམ་ཞིག་ཡོད། འོ་འདི་འདྲ་ཡོད་རེད་དེ་ལ། ཨ་ནི་འདི་ཚ་ལུ་མ་སྡོང་པོ་རེད། ཨ་ནི་འདི་སི་ཊོར་རུམ། རྩྭ་ས། རྩྭ་བཞག་ས་འདྲ་གི་རྩྭ་དང་ཤིང་འཛུགས་ཡ། ཆར་དུས་ལ་ཤིང་འཛུགས་བཞག་གི། ད་སི་ཊོར་རུམ་འགྲོ་ཤི་ར་ར། དེ་བྱས་ཨ་ནི། འདི་ང་ཚོའི་རྩྭ་ནང་ལོགས་ནས་ད་རྩྭ་ལོགས་ཀ་ཞིག་ཐོན་བྱོས་རེད་ར། འོ་འདི་ཁེ་གེ་གི། ཁེ་གེ་འོར་ཕྱགས་མ་ཕྱགས་མ་བཟོས་གི། འདི་ཕྱི་ལོགས་ཀྱི་ཕྱགས་མ་འདི་བཟོས་ཤི་ར། མཁྲེགས་པོ་བས་ད་འདི། ཕྱི་ལོགས་ཀྱི་ཁེ་གེ་བྱེད་ར། ནང་ལོགས་ཀྱི་ཁེ་གེ་གི། འདི་ཟེར་བ་རེད། ནང་ལོགས་ཁེ་གེ་གི་ཕྱགས་མ་བྱོས་ར། འོ་འདི་འདིར་དེ། འདི་ཚང་མ་རྩྭ་གི་བཟོས་བ་རེད། སོ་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 ད་གང་ནང་ལོགས་ལ་རྩྭ་རྔ་ག་འགྲོ་གི་ར་སོ་སོ་བ་ཆེ། ཨ་ནི་འདི་ཨེ་འདྲེ་འདྲེ། མང་པོ་སྐྱེས་རེད་མ་ཡོད་ལ་མི་འདི། ང་ཚོ་རྩྭ་རྔ་ས་སྡོད་ཤི་ལ། ཨ་འདྲེ་ཁྱོང་། ཨ་ནི་ཨེ་འདྲེ་སེམས་ད་བསྡམས་ནས་བཞག་པ་ར་ནི་ག་ར། སོ་སོ་ཕྱགས་མ་རུ། ད་ཆུང་ཆུང་རུ་ཆགས་ན། ཨ་ནི་འདི་ནི་ཕྱགས་མ་འདི་བཟོས་བསྡམས་བྱེད་ར། ཨ་ནི་འདི་གི་ཕྱགས་མ་གི་བེད་སྤྱོད་བཏང་གི་རེད། ཨ་ནི་འདི་རུ་བྱོས་ཕྱགས་མ་ར། ང་ཚོ་ད་ཁང་པ་ང་ཚོ་ཁང་པ་བཟོས་ཚར་ར། ཨ་ནི་འོ་འདི་གཞུག་ལ་ནི། འདི་ཨ་མ་ལགས་ཀྱི་ཁང་པ་འདི་བཟོས་རོགས་ཞུ་ད་ལ་ཡིན་འདི་ར་ཡང་ཉལ་སྨན་ལ། མཉམ་དུ་མཉམ་དུ་ཁོང་ཚོ་ཨ་མ་ལགས་ཀྱི་ཁང་པ་བཟོས་རེད། བཟོས་བྱས་ཨ་ནི་ཁོང་ཚོས་སྐྱིད་པོ་ཕྱིན་ནས་བཞུགས་རེད། ཨ་ནི་ང་ཚོའི་དེ་འདྲ་རོ་ཞིག་བསྡད་ཡིན་ར། ང་ར་ལས་ཀ་རོ་བྱེད་འདྲ་ཕྱིན། ཨ་ནི་ཁོང་ཚོ་རུམ་ཨེ་འདྲ་རོ་བྱོས་རེད། འདི་ཌའི་ནིང་རུམ་བྱེད་ར། ཨ་ནི་འདི་ངེད་ཀྱི་དེབ་ར་ནི་རེད། ཨ་ནི་མོ་དང་ངའི་བུ་མོ་བསྟན་འཛིན་ལྷ་མོ་ལོ་གཅིག་པ་རེད། मैंने बोला मेरी बेटी की उम्र की है ये, है ना? ये बोला मैंने। सेम एज है हमारी। हाँ। འདི་ངའི་དེབ་ར་ནི་གི་རུམ་རེད། ད་ཡིན་ད་དཀོན་མཆོག་གི་བཀའ་དྲིན་གྱིས་ཁོང་ཚོ་དེ་འདྲའི་རུམ་ཡག་པོ་དང་། སྔོན་མ་ང་ཡོད་དུས་ཙམ་པ་ནི་ས་ལ་ཉལ་དགོས་རེད། ས་ལ་ཉལ། ནི་ཨེ་འདྲའི་བ་ལང་འགྲོ་ཡ་ཞིག་ད་མཐོང་ཡ་ཁོ་ར་ཡོད་མ་རེད། ད་ཡིན་ད་ཁོང་ཚོ་འདི་སྐྱིད་པོ་རེད་ཤག་ད་ཐུགས་རྗེ་གནང་། ཨ་ནི་ད་ངེད་ཀྱིས་ཁོ་རང་ཚོ་ལ་ཅིག་རྔན་པ་འདྲ་ཅིག་ཁྱེར་ཡོད་ར། ཨ་ནི་འོ་འདི་ཁོ་རང་ཚོ་ལ་སྤྲད་ཡིན། ཨ་ནི་འདི་ངེད་ཀྱི་ཨ་མ་ལགས་སྤྲད་ཡིན། ཨ་ནི་འདི་ངེད་ཀྱི་དེབ་ར་ནི་ལ་རེད། पुत्रवती भव। हमारे खानदान का नाम रोशन करो। अभी क्या? ये डैडी को लाए हैं ना? डैडी को देते हैं। दीदी, पाला लखी हुई है। वो, ये, चाची। क्या? हाँ। འདི་ཨེ་ཤ་ནི་གོ། འདི་ང་རང་གི་དེ་བར་ལ་ཡོད། འདི་ངེད་ཀྱི་དེ་བར་ལ་ཡིན་ད་ར། ཨ་ནི་མོ་རང་གི་ཧས་བེན་ལ། ཨ་འདི་པཱ་ལགས་ལ་བོ་ཌི་ཝོར་མར་ཅིག་ཁྱེར། कल परसों ये लेके आए जैकेट। क्या? उधर रखा हो दरवाजे के पीछे। और अब हम वापस जा। क्या चाहिए? कद्दू। कद्दू। देखो कितना पत्थर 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 है पूरा। और अभी हम पहुँचे हैं गाड़ी में, बस सामान रखेंगे। और मम्मी और दादी अभी तक नहीं आए। पापा ने अपना कद्दू रख दिया। ये है शाम का व्यू स्तोवरी का। और ये लोग वो हैं, वो आ रहे हैं नीचे। और दादी भी आखिरकार पहुंच गई है। और थक गया अभी? इसमें འདི་ནང་ལོགས་ལ་ཨ་མ་ལགས་ཀྱི་ཅ་ལག་ཡོད་རེད། དུག་ལོག་བརྗེས་དང་ཤོལ་དང་། ཨ་ནི་ཨ་ཤི་མང་པོ་ཞིག་འདུག और आप आवाज़ से ही पता लगा सकते हो कि मम्मी की बस हो गई है। ཨ་ནི་ད་ང་ཚོ་ནང་ལ་ལོག་འགྲོ་ཡིན། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། ཐུགས་རྗེ་གནང་། དགོང་དག་ཆགས་འགྲོ་འདུག་ཆུ་ཚོད་6་དང་ཕྱེད་ཀ་ཟེར། ད་ང་ཚོ་ནང་ལ་ལོག་འགྲོ་ཡིན། ཞུ་དོན་བྱ་དགོས། बाय बाय। व्लॉग को लाइक कीजिए, शेयर कीजिए, कमेंट कीजिए और कमेंट में बताइए कि आपको व्लॉग कैसा लगा। Thank you for watching. Bye bye, take care.